འོ་ད་ང་ཚོ་སོ་ལ་ཚོགས་པའི་ཚོགས་དགོས་པ་ཡོང་ན་དེ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། འོ་ད་དེ་མཚམས་དེ་ནས་ད་ང་རང་ཚོ་གི་འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་རྨི་ལམ་ནང་གི་སྒྲོན་མེ་ཞེས་བྱ་བ་འདི་ལ་འོ་ད་འཆད་སྦྱོང་བྱེད་པའི་སྐབས་ཀྱི་རེད། འོ་ད་འཕོ་བ་འདི་ལ་ང་རང་ཚོ་འཆད་སྦྱོང་བྱེད་ཡོང་དུས། ད་འཕོ་ས་ཡུལ་གྱི་སྒོ་ནས་དེ་ནས་ཕར་དབྱེ་དགོས་པ་ཅིག་ཡིན་དུས། ད་དེ་ལ་དེ་ནས་རབ་ཆོས་སྐུ་ཞིང་ཁམས་འཕོ་དགོས་པ་ཡིན་དུས་རབ་ཆོས་སྐུ་འཕོ་བ་ཟེར། འོ་དེ་འབྲིང་ན་ལོངས་སྐུ་གི་ཞིང་དུ་བཤད་དགོས་པ་ཡིན་དུས་ཙ་ནས་ད་འབྲིང་ལོངས་སྐུ་འཕོ་བ་ཟེར། དེ་ཐ་མ་ད་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་ནས་རྣམ་པ་གསུམ་ཡོད་པའི་ནང་ནས། དེ་རབ་ཏུ་གྱུར་པ་ད་སངས་རྒྱས་ཚར་ས་འདྲ་བོ་ཟེར་དགོས་རེད་གི་ཡ། རབ་ཆོས་སྐུ་གི་འཕོ་བ་ཟེར་རྒྱུ་ཅིག་དེ་ང་རང་ཚོ་གི་དེ་ལ་ཡང་ཆོས་སྐུ་འཕོ་ཆེན། ཆོས་སྐུ་འཕོ་འབྲིང་། ཆོས་སྐུ་འཕོ་ཆུང་དུ་རྣམ་པ་གསུམ་གྱི་སྒོ་ནས་དེ་ལུས་སེམས་གཉིས་ཀ་དེ་ད་འཕོ་ཚུལ་གྱི་སྒོ་ནས་རྒྱས་བཤད་རྒྱས་པ་ཞིག་ནས་འོ་ཞུས་ཟིན་པ་རེད། དེ་དེའི་རྗེས་སུ་ད་འབྲིང་ལོངས་སྐུ་གི་འཕོ་བ་ཟེར་རྒྱུ་ཅིག་དེའོ། ད་ཆོས་སྐུ་འཕོ་བ་གི་ནང་ན་མདོར་ན་ཅིག་སེམས་ཉིད་སངས་རྒྱས་པ་ཆོས་སྐུ་གི་ངོ་བོ་ལ་བྱང་ཆུབ་ཡོད་པ་དེ་གི། དེ་ནི་བདག་རྐྱེན་བྱས་པ་ལ་བརྟེན་ནས་ལུས་ལོངས་སྐུ་དུ་བྱང་ཆུབ་དགོས་པ། ལུས་ལོངས་སྐུ་བདག་སངས་རྒྱས་པ་དེའི་བདག་རྐྱེན་བྱས་ནས། ག་རེ་ཟེར་དགོས་རེད། ངག་ལོངས་སྐུ་དུ་སངས་རྒྱས་དགོས་པ། ངག་ལོངས་སྐུ་དུ་སངས་རྒྱས་དགོས་པ། སངས་རྒྱས་ཟིན་པ་དེ་གི་བདག་རྐྱེན་བྱས་ནས་དེ་ལུས་ལོངས་སྐུ་དང་ལུས་སྤྲུལ་སྐུ་ལ་སངས་རྒྱས་དགོས་ཀྱི་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་ཀྱི་རྣམ་གཞག་དང་བཅས་པ་ཆ་ཚང་བ་ཅན་གྱི་དེ་ནི་འགྲོ་ཟིན་པ་འདྲ་པོ་དེ་ཡིན་དུས། དེ་ནི་ལོངས་སྐུ་གི་ད་འཁོར་དུ་འཕོས་ཟེར་བ་དེ་ལོངས་སྐུ་ཁོ་རང་མ་ཡིན་པ་ཅན་གྱི་དེ་ལོངས་སྐུ་གི་འཁོར་དུ་འཕོས་དགོས་པ་དེ་ལ། ད་རྣམ་པ་གཉིས་ཡོད་ནི་རེད་ཟེར། རབ་ཏུ་གྱུར་པ་དེ་དག་ཐམས་ཅད་ལ་ས་བཅུ་པོ་གི་གང་རུང་གི་རྟོགས་པ་ཐོབ་དགོས་པའི་ས་བཅུ་གི་འཕགས་པ་དེ་ཚོ་ཐམས་ཅད་དེ་ལོངས་སྐུ་གི་གདུལ་བྱ་ཚད་ལྡན་གྱུར། ལོངས་སྐུ་ཐམས་ཅད་ཡང་དེ་ནི་ས་བཅུ་གི་འཕགས་པ་ཐམས་ཅད་ཀྱི་དེ་ད་དགེ་རྒན་དང་བླ་མ་ངོ་མ་བྱས་ནས་བླ་སློབ་བསྟེན་ཐུབ་མཁན་འོ་དེ་འདྲའི་རིགས་འགྲོ་དུས་དེ་འདྲའི་གི་འཁོར་དུ་སྐྱེས་སོང་པ་ཅན་གྱི། དེ་ཡང་ན་ནི་ས་བཅུ་གི་རྟོགས་པ་ལ་སོགས་པ་ཅི་རིགས་མ་ཐོབ་ན་ཡང་དེ་ནི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཚང་། གེགས་གཉིས་དང་བྲལ་བའི་སྟོབས་ཀྱི་སྒོ་ནས་དེ་བདེ་བ་ཅན་ལ་ཡར་སྐྱེས་ནས་དེ་རིམ་པ་བཞིན་པ་དུ་རང་གི་རང་གི་ཡར་བུད་ནས་དེ་ནི་ཡར་ས་བཅུ་སངས་རྒྱས་ཀྱི་ས་ལ་ཡར་འགྲོ་དགོས་རྒྱུ་ཅན། འོ་ད་དེ་འདྲའི་དེ་རྣམ་པ་གཉིས་ཡོད་ནི་རེད་ཟེར་ནས། མདོར་ན་དེ་ལོངས་སྐུ་གི་འཕོ་བ་དེ་སོགས་ཐམས་ཅད་ད་རྒྱས་ཤིང་རྒྱས་པ་འདྲ་བོ་ང་ཚོ་གི་སློབ་སྦྱོང་བྱས་ཚར་རེད། ད་མཚམས་དེ་ནས་དེ་ནས་གསུམ་པ་ད་ཐ་མ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་ཅན་དེ་རེད། དེ་འཕོ་ས་ལ་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ་གྱི་ཞིང་ཁམས་མ་གཏོགས་ཅིག་དེ་གཞན་དག་སྐྱེ་ས་ལེན་ས་སྐྱེ་བ་ལེན་ས་གི་དེ་ཞིང་ཁམས་དེ་རྩ་ནས་ཡོད་ནི་མ་རེད་ཟེར། ད་ནང་པ་སངས་རྒྱས་པ་གི་ཐུན་མོང་མིན་པའི་བཤད་སྲོལ་ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པ་གི་བཤད་སྲོལ་ལྟར་དུ་བྱས་འགྲོ་དུས། དེ་ནས་ཞིང་ཁམས་ཀྱི་སྐྱེ་བ་ལེན་ས་ཅིག་ཡིན་ཚར་ནས་བཟུང་དེ་ལ། ད་མ་གི་གི་ཅིག་ཁམས་གསུམ་རིགས་དྲུག་པའི་ཁམས་གསུམ་པོ་གི་འཁོར་བ་ནང་ལོགས་ནས་ཡན་ཆོད་དུ་ཡ་གི་ཐར་པ་མྱ་ངན་ལས་འདས་པའི་ས་མན་ཆོད་ལ། དེ་སྐྱེ་བ་ལེན་སའི་གི་ཞིང་ཐམས་ཅད་ཚུར་བསྡུ་དགོས་པ་ཡིན་ན། མདོར་ན་ཆོས་སྐུའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་གསུམ་པོ་གང་རུང་རེད་མ་གཏོགས། དེ་དེ་ལས་གཞན་པ་གྱུར་པ་ཅིག་གིས་ད་གཏན་ནས་དེ་ལས་སྐྱེ་བ་ལེན་སའི་གི་ཞིང་ཅིག་དང་དེ་གནས་ཅིག་ཡོད་ནི་མ་རེད་ཟེར། འོ་དེ་བཞིན་དུ་ནི་ད་ཅི་མ་གི་གི་དམྱལ་བའི་གི་སེམས་ཅན་རིགས་དྲུག་གི་གདུལ་བྱ་གི་སེམས་ཅན་ཐམས་ཅད་ཡན་ཆོད་ཡ་གི་གི་སངས་རྒྱས་རྒྱལ་བའི་སྐུ་གསུམ་ཞིང་ཁམས་ལ་སངས་རྒྱས་རྩ་འཇོག་ཅན་གྱི་སངས་རྒྱས་ཐམས་ཅད་མན་ཆོད་དེ་སྲོག་ཆགས་དབུགས་ཡོད་དོ་ཅོག་ཐམས་ཅད་དབུགས་འབྱར་དོ་ཅན་ཐམས་ཅད་ཚང་མ། ཡང་ན་ཆོས་སྐུ་གི་གདུལ་བྱ་རེད་དེ་ཡོད་རེད། ཡང་ན་སྤྲུལ་སྐུའི་གདུལ་བྱ་རེད་དེ་ཡོད་རེད། ཡང་ན་ཁོ་ལོངས་སྐུ་གི་གདུལ་བྱ་རེད་དེ་ཡོད་རེད། ཆོས་ལོངས་སྤྲུལ་གསུམ་གྱི་གདུལ་བྱ་མ་ཡིན་པའི་སྲོག་ཆགས་དེ་དེ་རྩ་ནས་སྲིད་གི་མ་རེད་ཟེར་ནས། ད་དེ་བཤད་སྲོལ་འདྲ་བོ་དེ་ཕྱི་ཐེག་པ་ཆེན་པོ་ཁྱད་པར་དུ་གསང་སྔགས་ཀྱི་བླ་མེད་ཀྱི་རྒྱུད་སྡེ་དེ་སོགས་ཐམས་ཅད་ད་གསལ་ཞིང་གསལ་པོ་བྱས་ནས་རྒྱས་ཤིང་རྒྱས་པ་གསུངས་འདུག་རྒྱུ་ཅན་དེ་རེད། དེ་ཡིན་དུས་དེ་ང་རང་ཚོ་གི་ད་ཁ་སང་གོང་ནས་ཞུས་པ་ནང་གི་ད་མདོར་ན་ད་གིན་གོང་ནས་ཞུས་ཚར་སོང་ཨེ་རེད། སེམས་ཉིད་སངས་རྒྱས་ཚར་བ་ཅན་གྱི་སངས་རྒྱས་ཟིན་པ་དེ་དག་ཐམས་ཅད་ཀྱི་སྟོབས་ལ་བརྟེན་ནས་ངག་དེ་དག་པར་ར་ཅིག་མཐར་ཕྱིན་ནས་ལོངས་སྐུ་གི་ཞིང་ཁམས་སངས་རྒྱས་ཟིན་པ་ཅན། དེ་ལ་བརྟེན་ནས་དེ་ནི་ལུས་དེ་ཡང་སྤྲུལ་སྐུའི་ངོ་བོ་ལ་སངས་རྒྱས་ཚར་རྒྱུ་ཟེར་ནས། མདོར་ན་ལུས་ངག་ཡིད་གསུམ་པོ་རྟེན་དེ་གསུམ་མ་གཏོགས་ཀྱི་མ་གི་སེམས་ཅན་ནས་ཡ་གི་སངས་རྒྱས་ཀྱི་ས་ཡི་བར་དུ་ལ་རྟེན་ལུས་ངག་ཡིད་གསུམ་མ་གཏོགས་གཏན་ནས་འཁོར་བ་འཁྱམས་ན་འཁྱམས་མཁན་དེ་གསུམ་རེད་ཡ། ཐར་པ་ཐམས་ཅད་མཁྱེན་པ་ཐོབ་ན་སངས་རྒྱས་ན་རྒྱས་རྒྱུ་དེ་གསུམ་པོ་མ་གཏོགས་གཞན་ཡོད་ནི་མ་རེད། ད་དེ་ལ་རྒྱས་པའི་སྒོ་ནས་ཅིག་རྩ་དང་རླུང་དང་ཐིག་ལེ་གསུམ་ཟེར་ནས་བཤད་ཀྱི་རེད། ལུས་དང་ངག་དང་ཡིད་གསུམ་ཟེར་ནས་ལུས་ངག་ཡིད་གསུམ་ཟེར་ནས་བཤད་ཀྱི་རེད་དེ། མདོར་ན་དོན་དག་བབས་ས་གཅིག་པ་རེད་བསྡད་ཡོད་རེད། འོ་དེ་སེམས་དང་ཐིག་ལེ་སངས་རྒྱས་ས་དེ་ལ་ཆོས་སྐུ་ཟེར་གྱི་ཡོད་རེད། རླུང་དང་ངག་སངས་རྒྱས་པའང་སངས་རྒྱས་ས་དེ་ལ་དེ་ལོངས་སྐུ་ཟེར་གྱི་ཡོད་རེད། འོ་དེ་ནས་རྩལ་དང་ལུས་དེ་སངས་རྒྱས་པ་དེ་ལ་སྤྲུལ་སྐུ་སངས་རྒྱས་ཟེར་ནས་འོ་དེ་བཤད་འདུག་ཅིག་ཅིག་བལྟས་ཡིན་དུས། དེ་འགྲོ་དྲུག་སེམས་ཅན་མཐའ་ཡས་པ་ཡོད་རེད་དེ། དེ་དག་ཐམས་ཅད་སྒོ་གསུམ་སྟེ་ལུས་ངག་ཡིད་གསུམ་གྱི་སྒོ་དང་རྟེན་གསུམ་ལ་མ་འདུས་པ་གི་སེམས་ཅན་སྐྱེ་རྒྱུ་མི་སྲིད་པ། དེ་བཞིན་དུ་སངས་རྒྱས་པ་སྲིད་ཀྱི་མ་རེད། སྐུ་ཡི་སངས་རྒྱས། གསུང་གི་སངས་རྒྱས། ཐུགས་ཀྱི་སངས་རྒྱས་ཟེར་ནས། ད་ཐུགས་ཆོས་སྐུ་གི་སངས་རྒྱས། གསུང་ལོངས་སྐུ་གི་སངས་རྒྱས། སྐུ་སྤྲུལ་སྐུ་གི་སངས་རྒྱས་དེ་གསུམ་མ་གཏོགས་དེ་སྲིད་ཀྱི་མ་རེད་ཟེར་ནས། ད་དེ་འདྲ་བྱས་ནས་ཁ་ཚད་བཅད་འདུག་དུས། དེ་མདོར་ན་ད་ཆོས་ལོངས་སྤྲུལ་གསུམ་གྱི་གང་ངོ་བོ་ལ་དེ་སངས་རྒྱས་ཚར་ཚད་ཐམས་ཅད་དེ་ཆོས་སྐུ་འཕོ་བ་རེད་ཟེར་ནས། ད་ཡར་བསྡུ་ཚར་ནས་ཁ་ཚོན་བཤད་འགྲོ་རེད། ད་དེ་ནང་ཐམས་ཅད་བསམ་མནོ་ར་འདི་གཏོང་དགོས་རེད། དགོས་རེད་མ་གཏོགས་ཆོས་པའི་དེ་རིང་ཁ་སང་ཅིག་འཕོ་བ་སྦྱོང་མཁན་མི་དགོས་རྒྱུ་དང་། འཕོ་བ་ཕར་འཆད་མཁན་དང་ཁྲིད་མཁན་དེ་ཚོ་ཐམས་ཅད་ཤོག་ཅི་ཡང་མོ་ཅི་ཅི་འབའ་རྫ་ས་ཏོ་ཧོང་དེ་མགོ་འདྲ་ཅི་འཚོལ་སྲིད་ཨིན་གི་དགོས་བསམ་བསམ་འདྲ་བོ། དེ་བླ་རྒན་ནང་ཐམས་ཅད་ན་ངས་བླ་རྒན་ནང་ཐམས་ཅད་ཚང་མ་ཅི་དེ་སྨྲ་ཤ་མེད་ཅེས་སྐད་ཆ་དང་མཐོང་ཆུང་བྱས་སོ་སྐད་ཆ་གཏན་ནས་མ་རེད། དེ་རང་ཉིད་ཀྱི་འཕོ་བ་སྦྱོང་བའི་གི་མན་ངག་ད་དེ་མི་བྱེད་ཀྱི་ཨང་གྲོགས་བྱེད་ཀྱི་ཁྲིད། གདམས་པའི་གི་ཉམས་བཞེས་ལ་སོགས་པ་རང་གི་ཅི་ཤེས་ཤེས་ཚར་བ་དང་དུ་མ་ཟད། དཔལ་ལྡན་བླ་མ་རྡོ་རྗེ་སློབ་དཔོན་གྱིས་ཀྱི་དེ་ཆ་རྐྱེན་ཚད་ཕུན་སུམ་ཚོགས་པ་རྫོགས་བསྡད་པའི་ངོ་ནས། ད་ཤི་བའི་གི་རོ་མགོ་ཐམས་ཅད་ལས་འགྲོ་ནས་ཀྱི་རང་གཞན་གཉིས་ཀ་ལ་འཕོ་བའི་གི་ཉམས་ལེན་གྱི་དེ་ནས་འཕྲིན་ལས་མཛད་བསྡད་པ་མཛད་བཞིན་པ་དེ་སོགས་ཐམས་ཅད་ཤོག་མང་པོ་ཅིག་ཤེས་ཀྱི་ངོ་ར་ཅིག་གསལ་པོ་ཅིག་ཤེས་སྲིད་ཨེ་འགི་བསམ་བསམ་འདྲ་བོ་དེ་འདྲའི་མང་པོ་ཅིག་མཇལ་ཡོང་རྒྱུ་འདུག་ཨེ་རེད། དེ་དེ་ནང་ཐམས་ཅད་བཟོ་བཟོ་བྱས་ནས་ཨེ་ཤེས་མི་ཤེས་བལྟ་དགོས་རེད་མ་གཏོགས། ཆོས་པའི་དེ་ནོར་སོང་ན་དཔེ་བསགས་དགོས་རེད། ས་སྐྱ་པཎྜི་ཏ་གསུངས་པ་ནང་བཞིན་རེད། འཇིག་རྟེན་ཕ་རོལ་པོའི་གི་འཇིག་རྟེན་ཚུལ་ལུགས་ཀྱི་དེ་ནས་ལུགས་སྲོལ་ལམ་ལུགས་ནོར་སོང་ན་ད་ཁྱད་པར་གང་ཡང་ཡོད་མ་རེད། ད་ཅི་འཇིག་རྟེན་ཐམས་ཅད་ལད་མོ་ལད་མོ་ནང་གི་གོང་སྐད་རྐྱང་རྐྱང་རེད་མ་གཏོགས། དེ་དམ་པའི་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་གནས་ལུགས་གང་ཡིན་པ་དེ་རང་ལ་ད་རྟོགས་ན་ཆོས་རེད། ཤེས་ན་རྟོགས་པ་རེད། དེ་མ་ཤེས་དེ་ནོར་སོང་ན་དེ་གནས་ལུགས་ངོ་མ་ལས་ནོར་འགྲོ་གི། དམ་པའི་ཆོས་དང་འགལ་ཟེར་རྒྱུ་ཅིག་དེ་འདྲ་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་རྩ་ནས་འགྲིག་གི་མེད་དུས་རྩ་ནས་མ་ནོར་མ་འཁྲུལ་བ་ཅན་གྱི་བཟོ་བཟོ་བྱེད་དགོས་དུས། དེ་བླ་རྒན་ནང་ཐམས་ཅད་ཀྱིས་ནི་ར་ཆོས་སྐུ་འཕོ་བ་ཟེར་དུས་སེམས་ཆོས་སྐུ་འཕོ་བ་དེར་ཟེར་གི་རེད་ཟེར་རྒྱུ་འདྲ་བོ་དང་། ཆོས་སྐུ་ཁོ་རང་ལ་ཆོས་སྐུ་འཕོ་བ་ཟེར་གི་རེད། ལོངས་སྐུ་ཐེབས་ཟེར་བ་ལོངས་སྐུ་སངས་རྒྱས་དེ་ལ་ལོངས་སྐུ་འཕོ་བ་ཟེར་གི་ཡིན་སྣང་འདྲ་གི་ཤག་སྤྲུལ་སྐུ་གི་སངས་རྒྱས་ཁོ་རང་དེ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་དེ་སྤྲུལ་སྐུ་སངས་རྒྱས་རང་ཡིན་སྣང་ཤག་དེ་དེ་འདྲ་ཞིག་འཁྲུལ་འདུག་གིན་འདུག་པ། དེ་འདྲ་མང་པོ་ཅིག་མཇལ་མྱོང་ཐུག་མྱོང་ཨེ་རེད། དེ་དེ་རྩ་བ་ཉིད་ནས་མ་རེད་གོ། སྒོ་གསུམ་པོ་ལུས་ངག་ཡིད་གསུམ་དེ་སྐུ་གསུང་ཐུགས་གསུམ་གང་ཡིན་པ་དེ་དག་ཐམས་ཅད་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ངོ་ལ་སངས་རྒྱས་ཚར་ནས་བཟུང་སྟེ་ཐམས་ཅད་ཚང་མ་དེ་ར་ཆོས་སྐུ་འཕོ་བ་ཟེར་དེའི་ནང་ལ་ཡར་བསྡུ་ཚར་རེད། དེ་ད་ཆོས་སྐུ་འཕོ་བ་དེ་ཡིན་ཞེས་མིན་པ་ཅན་གྱི། ད་ལོངས་སྐུ་འཕོ་བ་བཤད་དགོས་རེད། ལོངས་སྐུ་འཕོ་བ་དེའོ་མིན་པ་ཅིག་གི་སྤྲུལ་སྐུ་འཕོ་བ་བཤད་དགོས་དུས་ཙ་ནས། དེ་ནས་ཆོས་སྐུ་འཕོ་བ་ཡིན་ཚད་ནང་ལོགས་ཟེར་ཚར་དུས་ནས་ཆོས་ལོངས་སྤྲུལ་གསུམ་སངས་རྒྱས་ཚར་ཚད་ཐམས་ཅད་ཆོས་ར་ཆོས་སྐུ་འཕོ་བ་ཟེར་ནས་ཡར་བསྡུ་འགྲོ་རེད། དེ་བསྡུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡིད་དེ་སངས་རྒྱས་ཆོས་ཀྱི་སྐུ་ཡི་ངོ་བོ་ལ་སངས་མ་རྒྱས་པའི་སྔ་རོལ་ན། ལོངས་སྐུ་གི་ངོ་བོ་ལ་སངས་རྒྱས་རྒྱུ་དང་སྤྲུལ་སྐུ་གི་ངོ་བོ་ལ་སངས་རྒྱས་རྒྱུ་དེ་གཏན་ནས་རྩ་བ་ཉིད་ནས་སྲིད་གི་མ་རེད་ཟེར་ནས། སྐད་ཀྱི་སྡོང་བུ་བཞིན་དུ་མ་བཞག་ནས་ཡར་རིམ་པ་བཞིན་དུ་ལུས་དེ་དུམ་བུ་སྤྲུལ་སྐུ་སངས་རྒྱས། དེ་ནས་ངག་ལོངས་སྐུ་ལ་སངས་རྒྱས། དེ་ནས་སེམས་ཆོས་སྐུ་སངས་རྒྱས། དེ་འདྲའི་འདྲ་པོ་ཅན་གྱི་ད་ཡ་མེད་ལྟ་གི་ཕྱིན་ཅི་ལོག་པ་ཟེར་རྒྱུ་ཅིག་དེ་འདྲ་ཅིག་འོང་རྒྱུ་རྩ་ནས་མི་སྲིད་པ་རེད། ཁོ་དེ་སྤྲུལ་སྐུ་ཁོ་རང་ལོངས་སྐུ་ལས་མར་འོང་དགོས་ཀྱི་རེད། ལོངས་སྐུ་ཁོ་རང་ཆོས་སྐུ་ལས་མར་འོང་དགོས་ཀྱི་རེད། སྐུ་ཐམས་ཅད་ཀྱི་ངོ་བོ་དེ་དང་པོ་འདྲ་པོ་གཞི་རྩ་འདྲ་པོ་དེ་ནི་ཆོས་སྐུ་རེད་བསྡད་ཡོད་པ། འོ་ད་དེ་རེད། ང་རང་ཚོ་གི་ལུས་འདི་དང་དེ་ནི་ངག་གཉིས་པོ་དེ་འོ་དེ་སེམས་སྟོང་པ་ཐིག་ལེ་དེ་ལ་བརྟེན་ནས་ཚུར་འོང་དགོས་ཀྱི་ཡོད་པ་དེ་དང་གཅིག་པ་གཅིག་རེད་བསྡད་ཡོད། དེ་ཡིན་དུས་ཙང་ནས། དང་པོ་ཆོས་སྐུ་ངོ་བོ་ལ་སངས་མ་རྒྱས་པ་ལ་སངས་རྒྱས་ཐབས་གཏན་ནས་མེད་རེད། ཆོས་སྐུ་སེམས་ཡིད་ཆོས་སྐུ་ངོ་བོ་ལ་སངས་རྒྱས་མེད་ན་ཁྱོད་ངག་ལོངས་སྐུ་ལ་ཡིན་རྒྱུ་དང་ལུས་སྤྲུལ་སྐུ་ལ་ཡིན་རྒྱུ་མེད་པས་ཁྱབ་ཚར་རེད། དེ་ཡིན་དུས་ཙང་ནས་དེ་ནས་ཁྱོད་སྤྲུལ་སྐུ་སངས་རྒྱས་རེད་བསྡད་འདུག་ན་སེམས་ཆོས་སྐུ་ངོ་བོ་ལ་འཕོ་ཚར་བའི་གི་ཆོས་སྐུ་འཕོ་བ་ཐེབས་ཚར་བས་ཁྱབ་རེད། འོ་ཁྱོད་ལོངས་སྐུ་རེད་བསྡད་འདུག་ན་སེམས་ཆོས་སྐུ་ངོ་བོ་ལ་འཕོ་བའི་གི་ཆོས་སྐུ་འཕོ་བ་ཐེབས་ཚར་བས་ཁྱབ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་བ་སྐུ་གསུམ་གང་རུང་གི་ངོ་བོ་སངས་རྒྱས་ཚར་འགི་ན་ཡིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བས་ཁྱབ་དུས་ཆོས་སྐུ་འཕོ་བའི་ནང་ལ་ཡར་བསྡུ་ཚར་འགྲོ་རེད། འོ་དེ་ཡེ་ཤེས་རྒྱུ་མཚན་གནད་འགག་དེ་ཤེས་དགོས་རེད། དེ་ནང་ལ་ཡར་བསྡུ་ཚར་རེད། ད་དེ་གི་ཆོས་སྐུ་འཕོ་བ་དེ་གཏན་ནས་མིན་པའི་ཅིག་གི་དེ་ལོངས་སྐུ་འཕོ་བ་ཅིག་བཤད་དགོས་དུས། ད་དེ་ག་འདྲ་ཟེར་དུས་གི། འོ་ད་ལོངས་སྐུ་ཁོ་རང་མ་རེད། ལོངས་སྐུ་གི་གདུལ་བྱ་དང་ལོངས་སྐུ་གི་ཞིང་ཁམས་དང་ལོངས་སྐུ་གི་འཁོར་ཅིག་ལ་འཕོས་དགོས་པའི་གི་སློབ་མ་འཁོར་སློབ་མ་ཟེར་དུས་ཅིག་འོ་དེ་འདྲ་ཅིག་བཤད་དགོས་གི་རེད་ཟེར། དེ་ལོངས་སྐུ་གི་འཁོར་སློབ་མར་ཟེར་མི་དེ་ད་ག་འདྲ་ཅིག་ཟེར་ན། འོ་ད་དེ་རང་ཉིད་རང་གི་ལོངས་སྐུ་ཞིང་དུ་དང་ཞིང་དུ་མ་གཤེགས་པའི་སྔ་རོལ། དེ་ལོངས་སྐུ་གི་གདུལ་བྱ་གྱུར་པའི་གི་ཆ་རྐྱེན་མེད་དུ་མི་རུང་བ་དང་པོ་ས་དང་པོ་ཡན་ཆོད་ཀྱི་ས་བཅུ་གི་རྟོགས་པ་ཅི་རིགས་ཐོབ་ན་དེ་ལོངས་སྐུ་གི་འཁོར་དུ་སྐྱེ་ཐུབ་ཀྱི་རེད་རྗེས་ནས་ཟེར་རྒྱུ་ཅིག་གཅིག་དེ་རེད། ད་ས་བཅུ་གི་རྟོགས་པ་གང་ཡང་མ་ཐོབ་ན་ཡང་དེ་ལོངས་སྐུ་གི་གདུལ་བྱ་གྱུར་པ་ལོངས་སྐུ་ཞིང་དུ་གཤེགས་ས་གཅིག་ཁོ་རང་ཡོད་ནི་རེད། དེ་སུ་རེད་ཟེར་ན་བདེ་བ་ཅན་དེ་རེད། དེ་ལོངས་སྐུ་འོད་དཔག་མེད་ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཁོར་དུ་གཤེགས་ས་དེ་ཡོད་ནི་རེད་ཟེར། དེ་ཡིན་ནའང་དེ་གི་ཡང་ལས་སླ་པོ་ཅིག་ཅིག་མ་རེད། བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཚང་བ་དང་། གེགས་གཉིས་དང་བྲལ་བ་ཅིག་གི་སྒོ་ནས་དེ་ནི་ཡར་སྐྱེ་བ་ལེན་ཐུབ་ཀྱི་རེད་ཟེར་ནས། འོ་ད་དེ་རྣམ་པ་གཉིས་མ་གཏོགས་ཡོད་ནི་མ་རེད་ཟེར་བཤད་འདུག་གི། འོ་ད་དེ་འདྲའི་ཅིག་ལ་ལོངས་སྐུ་འཕོ་བའི་གི་གོ་བ་དེ་རེད་ད། སྤྲུལ་སྐུ་ཁོ་རང་ཡང་མ་རེད། ལོངས་སྐུ་ཁོ་རང་ཡང་མ་རེད། ལོངས་སྐུ་གི་འཁོར་དང་གདུལ་བྱ་གྱུར་བསྡད་པའི་གི་ས་ཐོབ་འཕགས་པ་ཅིག་དང་། ཡང་ན་བདེ་བ་ཅན་ལ་སྐྱེས་བསྡད་པའི་གང་ཟག་ཅིག་འོ་ད་དེ་གང་རུང་ཅིག་ལ་དེ་ལོངས་སྐུ་འཕོ་བ་ཟེར་བའི་གོ་དོན་ངོ་མ་དེ་རེད། དེ་ཡིན་པ་བཞིན་དུ་ད་ལྟ་ང་རང་ཚོ་བཤད་བྱ་གྱུར་པའི་གི་གསུམ་པ་ཐ་མ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་རྒྱུ་ཅིག་འདི་ཡང་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་རེད་པས་ཟེར་ན་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ད་འདས་པའི་སངས་རྒྱས་དཔེར་ན་མང་པོ་ཅིག་ཡོད་རེད། སངས་རྒྱས་རྣམ་གཟིགས་གཙུག་ཏོར་ཅན། ཐམས་ཅད་སྐྱོབ་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་ཐུབ་པ་དེ་ལ་སངས་རྒྱས་རབས་བདུན་བྱུང་ཚར་བ་གི་དེ་ཡང་ཐམས་ཅད་ཡང་ཐམས་ཅད་ཐུགས་རྗེ་སྤྲུལ་སྐུ་རྐྱང་རྐྱང་རེད། དེ་ཐུགས་རྗེ་སྤྲུལ་སྐུ་མ་རེད། ཆོས་སྐུ་འཕོ་བ་རྐྱང་རྐྱང་རེད། དེ་ནང་གི་ད་ཅི་བསྐལ་བཟང་འདི་ཡི་སངས་རྒྱས་སྟོང་ཕྲག་གཅིག་བསྐལ་བཟང་སངས་རྒྱས་སྟོང་རྩ་བྱོན་རྒྱུ་ཡོད་པའི་ནང་དེ་སྔའི་ཕན་ཆོད་ལ་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་དེ་བཞི་བྱོན་ཚར་བ་ཅན་རེད། དེ་ནང་ཐམས་ཅད་འོ་ཐུགས་རྗེ་སྤྲུལ་སྐུ་རྐྱང་རྐྱང་རེད། དེ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཨེ་རེད་ཟེར་ན་མ་རེད། དེ་ཁོ་རང་སེམས་ཆོས་སྐུ་ངོ་བོར་སངས་རྒྱས་ཚར་སྟོབས་ཀྱིས་དེ་ལོངས་སྐུ་ལ་བཞེངས། ལོངས་སྐུ་ངོ་བོར་བྱང་ཆུབ་ཚར་སྟོབས་དེའི་བདག་རྐྱེན་བྱས་ནས་དེ་ཐུགས་རྗེ་སྤྲུལ་སྐུ་མར་བཞེངས་དགོས་ཀྱི་ཤ་སྟག་ཡིན་དུས་དེ་སངས་རྒྱས་ཆོས་སྐུ་གི་འཕོ་བའི་ནང་ལ་ཡར་བསྡུ་ཚར་རེད་ཟེར་རྒྱུ་འོ་དེ་རེད། དེ་ཡིན་དུས་ད་ཆོས་སྐུ་འཕོ་བ་ཆོས་སྐུ་ཡིན་ན་ཡང་ལོངས་སྐུ་འཕོ་བ་ལོངས་སྐུ་མ་རེད་ཟེར། འོ་སྤྲུལ་སྐུ་འཕོ་བའང་སྤྲུལ་སྐུ་མ་རེད་ཟེར་ནས་འོ་ད་དེ་བཤད་དགོས་ཀྱི་ཡོད་རེད། དེ་ནས་ད་སྤྲུལ་སྐུ་འཕོ་བ་ཟེར་ན་ག་འདྲས་ཟེར་ན་སྤྲུལ་སྐུ་སངས་རྒྱས་ཁོ་རང་མི་བཞག་རྒྱུ་ཅིག་སྤྲུལ་སྐུ་སངས་རྒྱས་ཀྱི་ད་འཁོར་དང་གདུལ་བྱ་གྱུར་པ་ཅིག་ལ་དེ་ནི་གོ་དགོས་ཀྱི་རེད་ཟེར་རྒྱུ་འོ་ད་དེ་དོན་དག་གཅིག་པ་རེད། དེ་དོན་དག་ག་རེ་ཟེར་ན་འདི་ཡང་འཕོ་སའི་གི་ཡུལ་ནི་སྔར་ཆོས་སྐུ་མ་ཐོབ་བཞིན་དུ་གསུངས་འདུག་དང་པོ། སེམས་ཉིད་སངས་རྒྱས་ཆོས་ཀྱི་སྐུ་ཡི་ངོ་བོ་ལ་བྱང་ཆུབ་པ་དེ་ལ་བརྟེན་ནས་ངག་ལོངས་སྐུ་རླུང་དང་ངག་ལོངས་སྐུ་ལ་བཞེངས། དེའི་བདག་རྐྱེན་བྱས་པ་ལ་བརྟེན་ནས་རྩ་དང་དེ་ནས་ལུས་སྤྲུལ་སྐུ་ལ་མར་བཞེངས་དགོས་རེད་མ་གཏོགས་གྱུར་པའི་གི། དང་པོ་ཉིད་ནས་སྔར་དང་པོ་ཉིད་ནས་སེམས་ཆོས་སྐུ་ངོ་བོར་སངས་རྩ་ནས་མ་རྒྱས། རླུང་དང་ངག་ལོངས་སྐུ་ལ་སངས་རྩ་ནས་མ་རྒྱས་བཞིན་དུ། དང་ལམ་སང་མ་གི་ནས་ཡར་གྱི་རྐན་ཐོག་ནས་ཡར་འབྱར་འོང་བའི་གི་བཟོ་འདྲ་བྱས་ནས་ལམ་སང་གི་རྩ་དང་ལུས་དེ་སྤྲུལ་སྐུ་ངོ་བོར་སངས་རྒྱས་པ་དེ་འདྲའི་རྒྱས་ཐབས་ཡོད་རེད་ཟེར། དེ་ནང་པ་སངས་རྒྱས་པ་ལ་རྩ་ནས་མི་སྲིད་པ་ཅིག་རེད་ཟེར། དེ་མེད་པ་ཡིན་དུས་དེའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་སྤྲུལ་པའི་སྐུའི་ངོ་བོ་ལ་འཕོ་ཐབས་མེད་པས་ན་གསུངས་འདུག་དང་པོ་མ་གི་ནས་ཡར་འོང་ནས་འཕོ་ཐབས་མེད་པས་ན་དེ་སྟོན་པ་མཆོག་གི་སྤྲུལ་སྐུ་གི་ཞིང་དང་གདུལ་བྱ་འཕོ་བ་ཡིན་ལ་ཟེར་དུས་ཙ་ནས་དེ་ཐུགས་རྗེ་སྤྲུལ་སྐུ་གཅིག་གི་གདུལ་བྱ་གྱུར་པ་ཅིག་དང་། ཐུགས་རྗེ་སྤྲུལ་སྐུ་གཅིག་གི་ཞིང་ཁམས་ཡིན་པ་ཅིག་ལ་བཤད་ནས་དེ་ཐུགས་རྗེ་སྤྲུལ་སྐུ་གི་ད་འཁོར་དུ་གྱུར་པ་ཅིག་ལ་དེ་གོ་དགོས་ཀྱི་རེད་ཟེར། འོ་ད་དེ་རེད། གོ་དོན་ངོ་མ་འདྲ་པོ་དེ་ཁྱེད་རྣམ་པ་ནང་ཤེས་སོང་བ། ཐུགས་རྗེ་སྤྲུལ་སྐུ་གི་དེ་འཕོ་བ་ཟེར་རྒྱུ་དེ་སྤྲུལ་སྐུ་ཁོ་རང་མ་རེད་ཟེར། སྤྲུལ་སྐུ་གི་གདུལ་བྱ་གྱུར་པ་ཅིག་གི་དེ་སེམས་ཅན་དེ་ལ་བཤད་ཀྱི་རེད། འོ་ཡ། ད་དེ་གི་སྤྲུལ་སྐུ་གི་གདུལ་བྱ་གྱུར་པ་ལ་སྤྲུལ་སྐུ་གི་ཞིང་ཁམས་ཅིག་ལ་བཤད་དགོས། སྐྱེ་བ་ལེན་པ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་འོ་ན་ད་སྤྲུལ་སྐུ་ཞིང་ཁམས་སྐྱེ་བ་ལེན་ས་གི་ཞིང་ཁམས་ཟེར་བ་དེ་ག་འདྲ་ཅིག་ལ་ཡོད་ནི་རེད་ཟེར་བ་དང་གཅིག་གི། སྤྲུལ་སྐུ་ཞིང་ཁམས་དེ་ལ་སྐྱེས་བཞག་པའི་གི་དེ་སྤྲུལ་སྐུ་གི་གདུལ་བྱ་དེ་ལ་ག་འདྲ་ཡོད་རེད་ཟེར། ད་དེ་གཉིས་བློ་རྩེ་རྣམ་པ་གཉིས་ཕྱོགས་གཉིས་ལ་བལྟས་ནས་དེ་ནི་བསམ་བློ་གཏོང་དགོས་ཀྱི་ཡོད་རེད་བ། ཞིབ་ཆ་བྱེད་དགོས་ཀྱི་ཡོད་རེད་གོ་བ་དེ། ད་དེ་ལེན་དགོས་དུས་ད་སྤྲུལ་སྐུ་གི་གདུལ་བྱ་སྐྱེ་ས་གྱུར་པའི་ཞིང་ཁམས་ཟེར་རྒྱུ་ཅན་དེ་ག་འདྲ་ཟེར་ན་དེ་ད་རྫོགས་པའི་སངས་རྒྱས་ཀྱི་མདོ་སྡེ་ནང་དང་ད་འོད་དཔག་མེད་ཀྱི་ད་འོད་མདོ་གཙོ་བོ་བཤད་དགོས་པའི་ད་མདོ་སྡེ་མང་པོའི་ནང་ནས་གསུངས་དགོས་པ་དེ་དག་ཐམས་ཅད་ཀྱི་ཁུངས་ལུང་བཤད་ནས་དཔེ་ཆགས་མེད་རིན་པོ་ཆེ་གི་བདེན་སྨྲའི་སྐབས་སུ་གསུངས་ཡོད་རེད་བ། ཡ་ཆགས་མེད་རིན་པོ་ཆེ། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཟེར་དུས་གང་ལ་ད་སྤྲུལ་སྐུ་ཞིང་ཁམས་འདྲ་བརྒྱ་མི་འདྲ་སྟོང་དེ་ཕར་རྣམ་གྲངས་འདྲ་པོ་དེ་དབྱེ་དགོས་པ་ན་བྱེ་བ་བརྒྱ་ཕྲག་ཡོད་ནི་རེད་ཟེར་དུས་ད་བྱེ་བ་བརྒྱ་དེ་ས་ཡ་10་རེད། ས་ཡ་10་དང་བྱེ་བ་བརྒྱ་དོན་དག་གཅིག་པ་རེད་དེ། ད་ང་རང་ཚོ་བོད་པའི་གི་རྩིས་ལུགས་ལྟར་གི་མིང་བཏགས་ན་ད་དུང་ཕྱུར་1་ཟེར་གི་ཡོད་རེད། བྱེ་བ་100་དེ་དུང་ཕྱུར་1་རེད། ས་ཡ་10་དེ་དུང་ཕྱུར་1་རེད་ཨེ་རེད། འོ་ད་དེ་འབུམ་ཕྲག་སྟོང་གཅིག་ལ་དེ་ནི་དུང་ཕྱུར་ཟེར་འདུག་རྒྱུ་ཆེ། ད་ང་རང་ཚོ་མ་ཎི་དུང་ལྡན་ཡིན་སིདྡྷི་དུང་ལྡན་ཟེར་དུས་ཀྱི་རྩིས་ལུགས་འདྲ་པོ་དེ་མ་ནོར་བ། འོ་ད་དེ་རེད། དེ་དུང་ཟེར་གི། བྱེ་བ་100་ཚར་སོང་ན་དེ་ནི་བྱེ་བ་བརྒྱ་ཕྲག་གཅིག་ལ་དུང་གཅིག་ཡིན་ཟེར་རེད། འོ་དེ་དུང་10་ཚར་སོང་བ་ཡིན་ལྟ་བུར་ཅན་གྱི་ཡིན་ན་དུང་10་ལ་དེ་ནི་ད་གྲངས་མེད་གཅིག་ཡིན་ཟེར་བརྩི་འདུག་རེད། ད་དེའི་སྟེང་དུ་གྲངས་མེད་གཅིག་གྲངས་མེད་གཉིས་གྲངས་མེད་གསུམ་ཟེར་ཡར་བརྩི་དགོས་རེད་མ་གཏོགས་ཆུ་བུ་དེ་ནི་འོ་གྲངས་མེད་10་ག་ཚོད་རེད། གྲངས་མེད་100་ག་ཚོད་རེད་ཟེར་མི་འདྲ་དེ་འདྲའི་ཐམས་ཅད་ནི་ཡང་ང་རང་བ་ཤེས་ཀྱི་མེད། བཀའ་ཀྱི་མདོ་རྒྱུད་དེ་འདྲའི་གི་ནང་ལ་ལོ་རྩིས་བཞག་ས་འདྲ་བོ་ཅི་མཇལ་མ་མྱོང་ཨོ་རེད། དེ་ཡིན་དུས་ཙང་ནི་མདོར་ན་ད་ཅི་སྤྲུལ་སྐུའི་ཞིང་ཁམས་མི་འདྲ་བ་རྐྱང་རྐྱང་དེ་ལ་དུས་གཅིག་དུས་ཚོད་གཅིག་གི་ནང་ལ་རེད་དགོས། སྔ་མ་འདི་ན་གཅིག་ཡོད་མྱོང་ཟེར་ད་ལྟ་མེད་ཚར་རེད། འོ་དེ་དེང་སང་ནི་ཨ་ན་རེད་ཟེར་མི་འདྲ་དེ་འདྲ་མ་རེད། དུས་ཚོད་གཅིག་གི་ནང་ལོགས་ལ་ཡང་དེ་ཐུགས་རྗེ་སྤྲུལ་སྐུ་གི་བསྟན་པ་ཡང་མི་འདྲ་བ་དུང་ཕྱུར་1། དེ་གདུལ་བྱ་སྐྱེ་ས་གདུལ་བྱའི་འདུལ་ས་ཞེས་པའི་ཞིང་ཁམས་དེ་ལ་མི་འདྲ་བ་དུང་ཕྱུར་1། དེ་ད་ལྟ་འདུལ་བ་པོ་ཏཱ་ལ་མཛད་ཟིན་འདྲ། ལྕང་ལོ་ཅན་མཛད་ཟིན་ལ། རྔ་ཡབ་གླིང་མཛད་ཟིན། ཨོ་རྒྱན་ཡུལ་གྱར་མཛད་ཟིན་འདྲ། འོ་ད་དེ་འདྲ་བོ་གི་སྤྲུལ་སྐུའི་ཞིང་ཁམས་བྱེ་བ་100་ཡོད་རེད་གསུངས། འོ་དེ་ནི་གསུངས་བཞག་པ་ཅན་དེ་རེད། དེ་དེ་ན་འདུ་བྱེད་སྤྱོད་པ་དེ་དག་ཐམས་ཅད་ཆགས་མེད་རིན་པོ་ཆེ་མདོ་རྒྱུད་ཐམས་ཅད་ལ་ཁུངས་གཏུགས་ནས་དེ་གསུངས་འོང་མི་འདུག་དེ་འདུ་བྱེད་སྤྱོད་པའི་གི་ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་གཅིག་པོ་དེ་ནི། སྤྲུལ་སྐུ་པདྨ་འབྱུང་གནས་བཤད་དགོས་པའང་བྱེ་བ་བརྒྱ་ཕྲག་ཡོད་ནི་རེད་ཟེར། སྤྲུལ་སྐུའི་ཞིང་ཁམས་རེ་རེའི་ནང་ལ་ལ་ཚེ་ནི་དེ་འཕགས་པ་ག་རེ་ཟེར་གི་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་ཅིག་རེ་རེ། རྗེ་བཙུན་འཕགས་མ་སྒྲོལ་མའང་བྱེ་བ་བརྒྱ་ཕྲག་ཅིག་སྤྲུལ་སྐུའི་ཞིང་ཁམས་རེ་རེ་ལ་རེ་རེ། དེ་སྤྲུལ་སྐུ་པདྨ་འབྱུང་གནས་རེ་རེ་བྱེ་བ་བརྒྱ་ཕྲག་དེ་འདྲའི་དུས་གཅིག་ལ་དེ་འདྲའི་བྱས་ནས་དེ་གོང་ནང་མ་ནང་གི་འགྲོ་བའི་སེམས་ཅན་གདུལ་བྱ་འདྲེན་པའི་དོན་དུ་ལ་དེ་ཐུགས་རྗེ། སྨོན་ལམ་སྟོབས་ཀྱི་སྒོ་ནས་ཆོས་སྐུ་སྣང་བ་མཐའ་ཡས་ཁོང་རེ་རང་བླ་མའི་སྐུ་བཞེངས་ནས་མགུར་བྱེ་བ་བརྒྱ་ཕྲག་གཅིག་ཆོས་སྐུ་སྣང་བ་མཐའ་ཡས་ཁོང་རེ་རང་ཡི་དམ་གྱི་སྐུ་བཞེངས་ནས་འཕགས་པ་སྤྱན་རས་གཟིགས་ཀྱི་བྱེ་བ་བརྒྱ་ཕྲག་གཅིག་དེ་ནང་གི་གཅིག་གི་མཁའ་འགྲོ་མ་རྗེ་བཙུན་འཕགས་མ་སྒྲོལ་མའི་གི་སྐུ་བཞེངས་ནས་ཡང་བྱེ་བ་བརྒྱ་ཕྲག་གཅིག་ལ་སོགས་པའི་འགྲོ་དོན་དེ་འདྲས་དེ་མཛད་པ་པོ་ད་སྟེང་ཆོས་སྐུ་སྣང་བ་མཐའ་ཡས་གཅིག་གི་མཛད་པ་འཕྲིན་ལས་རེ་བ་དེ་ལྟ་བུ་ཅན་གྱི་ཡོད་གསུངས་ག་ཅིག་འོ་དེ་ལྟ་བུ་ཡིན་དུས་དེ་ཞིང་ཁམས་དེ་དག་ཐམས་ཅད་མཐའ་ཡས་པ་མུ་མེད་པ་འོ་ད་དེ་འདྲ་ཡིན་ཚུལ་རེད་གསུངས་པ་ཅན་དེ་རེད་ཞེས་གསུངས་སོང་། བྱེ་བ་བརྒྱ་ཕྲག་སྤྲུལ་སྐུའི་ཞིང་ཁམས་བྱེ་བ་100་ཞེས་གསུངས་པ་ལྟར། དེ་སངས་རྒྱས་སྤྲུལ་སྐུའི་ཞིང་ཁམས་དེར་ད་ཁྱབ་བསམ་གྱིས་མི་ཁྱབ་པ་དེ་ཡོད་བཞག་པ་བཞིན་དུ། ད་ང་རང་ཚོ་དེའི་ནང་ནས་ཀྱང་ང་རང་ཚོ་ལྷོ་རྒྱ་འཛམ་བུ་ལྷོ་འཛམ་བུ་གླིང་ནོར་བུ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡོན་ཏན་དང་ལོངས་སྤྱོད་འགྲོ་ཟེར་འདོད་ཀྱི་འཇིག་རྟེན་གྱི་མི་འདི་དག་ཐམས་ཅད་གཅིག་པོ་ལྟ་བུ་བསམ་མནོ་གཏོང་དགོས་པ་ཡིན་ན་ཡང་། ད་ཁམས་གསུམ་རིགས་དྲུག་ཟེར་གི་རེད་བ། ང་རང་ཚོ་གི་རྣམ་གཞག་བྱེད་ཚུལ་དེ་བསྡུ་འགྲོ་དུས་ཙང་ནས་ད་ཁམས་གསུམ་གི་ནང་ལ་བསྡུ་འགྲོ་གི་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ཟེར་ནས། དེའི་ནང་ལ་ཡོད་དགོས་པའི་གི་སེམས་ཅན་ཁམས་གསུམ་འཁོར་བའི་སེམས་ཅན་ཡིན་དགོས་ཚད་ཐམས་ཅད་ཚང་མ་དེ་དག་ཐམས་ཅད་ལ་ཡང་དེ་རིགས་ཀྱི་གྲངས་ཀྱི་སྒོ་ནས་དབྱེ་དགོས་ན་སུ་གཅིག་གིས་དབྱེ་བསྡུ་སྤྲོ་བསྡུ་བརྩི་ཐུབ་གི་མ་རེད། སེམས་ཅན་མི་གི་སངས་རྒྱས་ཀྱི་དེ་གྲངས་དེ་མང་ཐུང་མཐའ་དེ་ཡས་ཐིག་ཁོ་ནས་ཨེ་རེད་དེ། དེ་ཡིན་ན་ཡང་ད་རིགས་ཀྱི་སྒོ་ནས་ཚུར་བསྡུ་དགོས་ན་དེ་འཁོར་བ་འགྲོ་བའི་གི་རེ་བ་རིགས་དྲུག་ཟེར་ནས་ད་མཐོ་རིས་གསུམ་དང་ངན་སོང་གསུམ་གྱི་ནང་ལ་དེ་བསྡུ་འདུག་གི་ཡོད་རེད་བ། ཚུར་བསྡུ་འགྲོ་གི་རེད། དེ་ནང་གི་སངས་རྒྱས་ཟིན་པའི་གི་ཞིང་ཁམས་ཐམས་ཅད་ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་ནང་ལོགས་ལ་ད་སངས་རྒྱས་ཟིན་པའི་གི་སངས་རྒྱས་ཐམས་ཅད་ཡང་གྲངས་ཀྱི་སྒོ་ནས་དབྱེ་དགོས་ན་སུ་བརྩི་དགོས་ན་སུ་གཅིག་གིས་བརྩི་མི་ཐུབ་པ། འཁོར་བའི་ནང་གི་སེམས་ཅན་གྱི་གྲངས་དང་མཉམ་པ་འདྲ་བོ་དེ་དེ་འདྲའི་ཅན་གྱི་རེད་བསྡད་ཡོད་རེད། དེ་ཡང་རེད་ན་ཡང་རིགས་ཀྱི་སྒོ་ནས་ཚུར་བསྡུ་དགོས་ན་རྒྱལ་བ་རིགས་ལྔ་ཟེར་ནས་དེའི་ནང་ལ་མ་བསྡུས་པ་ཡོད་མ་རེད། རྒྱལ་བ་རིགས་ལྔ་པོ་དེ་ཚུར་བསྡུ་དགོས་པ་ན་རྒྱལ་བ་སྐུ་གསུམ་གྱི་ནང་ལ་བསྡུ་འགྲོ་རྒྱུ་ཅན་དེའི་ནང་ལ་མ་བསྡུས་པ་ཅན་ཡོད་མ་རེད། སངས་རྒྱས་ཐམས་ཅད་ཡང་ན་ཆོས་སྐུ་སངས་རྒྱས། སེམས་ཀྱི་རིགས་སུ་གྱུར་པའི་སངས་རྒྱས་ཡིན་ན་ཆོས་སྐུ་ནང་བསྡུ་འགྲོ་རེད། ངག་དང་རླུང་གི་རིགས་སུ་གྱུར་པའི་སངས་རྒྱས་ཡིན་ན་ནི་ལོངས་སྐུ་ནང་བསྡུ་འགྲོ་རེད། དེ་ནས་རྩ་དང་ལུས་ཀྱི་རྟེན་གྱུར་པ་དེ་གི་རིགས་སུ་གྱུར་པའི་གི་སངས་རྒྱས་ཐམས་ཅད་ནི་ཐུགས་རྗེ་སྤྲུལ་སྐུ་ནང་བསྡུ་འགྲོ་རེད། ཨེ་རེད། དེ་རིགས་གསུམ་དང་རིགས་ལྔ་གི་རྒྱལ་བ་ཟེར་དེའི་ནང་དེ་བསྡུ་འདུག་གི་ཡོད་པ་དེ་དེ་སོགས་ཐམས་ཅད་འདྲ་བོ་རེད། དེ་ཡིན་པ་བཞིན་དུ་ད་ག་རེ་ཟེར་དགོས་རེད། བཤད་ས་གི་ཡུལ་དུ་ནི་ཁམས་གསུམ་པོ་འདི་སོགས་ཐམས་ཅད་བསམ་མནོ་གཏོང་དགོས་ལ་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་རྐྱང་རྐྱང་ཞིང་ཁམས་རྐྱང་རྐྱང་རེད་བསྡད་ཡོད་རེད། ཁམས་གསུམ་ལ་སྐྱེས་བསྡད་པའི་སེམས་ཅན་དེ་སོགས་ཐམས་ཅད་ད་ཐམས་ཅད་གང་ལ་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་འཕོ་ས་གྱུར་པ་ཟེར་འོང་དུས་སྤྲུལ་སྐུའི་ཞིང་ཁམས་ལ་ད་རྣམ་པའི་བྱེ་བ་བརྒྱ་ཕྲག་ཡོད་རེད། དེ་སོགས་ཐམས་ཅད་ཚང་མ་ཕར་ཚུར་བསྡུ་ཡོད་པ་ཡིན་ན་ད་ཁམས་གསུམ་གྱི་ནང་ལ་བསྡུ་འདུག་གི་ཡོད་རེད། ཁམས་གསུམ་ལ་ནང་ལ་བསྡུ་ནས་དེ་གདུལ་བྱར་གྱུར་པའི་སེམས་ཅན་ཡང་མཐའ་ཡས་པ་གྲངས་ཀྱི་སྒོ་ནས་མཐའ་ཡས་པ་རེད་དེ། རིགས་ཀྱི་སྒོ་ནས་ད་རིགས་ལྔ་རིགས་དྲུག་ཟེར་ནས་མཐོ་རིས་གསུམ་དང་ངན་སོང་གསུམ་དང་དེ་འཁོར་བ་རིགས་དྲུག་ཟེར་ཏེ། འོ་ད་དེ་རྣམས་ཐམས་ཅད་ཚང་མ་ཐམས་ཅད་དེ་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་རྐྱང་རྐྱང་རེད། ཐུགས་རྗེ་སྤྲུལ་སྐུ་གི་དེ་ཞིང་ཁམས་རྐྱང་རྐྱང་རེད་དེ་ཡོད་རེད་མ་གཏོགས་གྱུར་པའི་གཞན་འགྲོ་ས་ཡོད་ནི་མ་རེད་གོ། འོ་ད། དེ་ངས་ནོ་ཤེས་དགོས་རེད། དེ་ནས་དེ་ནང་བཞིན་ཅིག་གི་ད་ལྟ་ཁམས་གསུམ་རིགས་དྲུག་གིས་བསྡུས་པའི་ཁམས་གསུམ་འཁོར་བ་ཟེར་འདུག་རྒྱུ་ཅན་དེ། དེ་ཁམས་གསུམ་ཟེར་རྒྱུ་ཅན་དེ་ན་ཐུགས་རྗེ་སྤྲུལ་སྐུ་གི་ཞིང་ཁམས་ཐམས་ཅད་ད་པོ་ཏ་ལ་ལྕང་ལོ་ཅན་རྔ་ཡབ་གླིང་ཨོ་རྒྱན་ཡུལ་ལ་སོགས་པ་དེ་སོགས་ཐམས་ཅད་སྣ་ཚོགས་པ་ཡོད་བསྡད་པ་ཅན་གྱི་རེད། དེ་སོགས་ཐམས་ཅད་ཁམས་གསུམ་ལ་ཚུར་བསྡུས་བཞག་པ་ཡིན་ན་ནི། ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ཞིང་ཁམས་ཟེར་བཞག་རྒྱུ་འདྲ་བོ། དེ་གདུལ་བྱ་གྱུར་པ་ཐམས་ཅད་ལ་འགྲོ་བ་རིགས་དྲུག་གི་ཁོངས་སུ་ལ་བསྡུ་ནས་དེ་བཤད་འདུག་དུས་གང་ལ། དེ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་གཅིག་གིས་གདུལ་བྱ་ལ་བསམ་མནོ་གཏོང་དགོས་པ་ཡིན་ན། ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད། ད་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་འཁོར་རེ་རེ་བསྐོར་ཡོང་དུས་དེ་གི་ཆོས་འཁོར་རེ་རེ་བསྐོར་ས་བྱས་པའི་གདུལ་བྱ་ལ། དེ་ལྷ་མི་ལྷ་མ་ཡིན་དྲི་ཟ་བཅས་པའི་འཇིག་རྟེན་ལ་སོགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་འདུག་གི་ཡོད་རེད་བ། དེ་ཡིན་དུས་ད་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་དང་ཞིང་ཁམས་ཟེར་མཁན་དེ་ད་མ་ངེས་པ་དུ་མ་ཚང་བསྡད་པའི་མ་ངེས་པ་ལྔ་དང་ལྡན་པ་ཟེར་ཏེ་ངེས་པ་རྩ་ནས་མེད་པ། ཏན་ཏན་རྩ་ནས་མེད་པ། ད་རང་གི་གདུལ་བྱ་ཐུགས་རྗེ་སྤྲུལ་སྐུ་གཅིག་གི་གདུལ་བྱ་བསམ་མནོ་གཏོང་གི་རང་མཆོག་ཏུ་གྱུར་པ་སངས་རྒྱས་ཚར་རྒྱུ་མཐའ་ཡས་པ་ཡོད་རེད། ས་བཅུ་གི་རྟོགས་པ་ཅི་རིགས་ཐོབ་དགོས་པ་མཐའ་ཡས་པ་ཡོད་དེ་རེད། ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་སོགས་ཐམས་ཅད་དེ་ད་ཅི་སོ་ཏ་པ་ན་ཟེར་ཉན་ཐོས་མཐོང་ལམ་པ་ནས་བཟུང་སྟེ་མི་སློབ་ལམ་གྱི་མཐའ་རབ་ཏུ་ཕྱིན་དགོས་པའི་གི་དེ་འབྲས་གནས་པ་མཐར་ཐུག་པ་དགྲ་བཅོམ་པ་ཟེར་རྒྱུ་ཅན་གྱི་བར་དུ་ལ་དེ་གང་ཟག་ད་སྐྱེས་བུ་གསུམ་བཞིན་དུ་གང་ཟག་ཡ་བརྒྱད་དེའི་ནང་གསེས་ཀྱི་རྟོགས་པ་མཐོ་དམན་ཕྲན་བུ་ལ་བརྟེན་ནས་དེ་དབྱེ་དགོས་པའི་དགེ་འདུན་20་ལ་སོགས་པའི་རྣམ་གཞག་བྱེད་རྒྱུ་ཡོད་རེད་དེ། བྱས་ཚད་ཐམས་ཅད་ཚང་མ་ཐུགས་རྗེ་སྤྲུལ་སྐུ་གཅིག་གི་གདུལ་བྱ་རེད་འདི་ཡོད་རེད། ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་རྐྱང་རྐྱང་རེད། དེ་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་ད་བསྡུ་བ་ད་ལྟ་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་རངས་ཏེ་གསུངས་པ་ནང་བཞིན་བྱས་ཏེ་འཇིག་རྟེན་དྲི་ཟ་བཅས་པའི་ལྷ་འདྲེ་བདུད་ཀླུ་བཙན་ལ་སོགས་བདུད་བཙན་ལ་སོགས་པ་ཐམས་ཅད་ཨེ་རེད། ཀླུ་བཙན་བཙན་ལ་སོགས་པ་དེ་དམྱལ་བ་ཡན་ཆོད་དུད་འགྲོ་ཚུན་ཆོད་ངན་སོང་གསུམ་པོ་རིགས་དྲུག་པོ་ཐམས་ཅད་ཚང་མ་ནི་དེ་ཐུགས་རྗེ་སྤྲུལ་སྐུ་རྐྱང་རྐྱང་གི་གདུལ་བྱ་རྐྱང་རྐྱང་རེད་འདི་ཡོད་རེད། ཨེ་རེད། འོ་དེ་གདུལ་བྱར་གྱུར་པའི་གི་བསྟན་པ་ལ་དེ་གི་སྣ་ཚོགས་པ་ཡོད་པ་ཡིན་དུས་དེ་བསྟན་པ་ལ་ཡང་གདུལ་བྱའི་གི་བསྟན་པ་མ་ངེས་པ། གདུལ་བྱའི་གི་ཞིང་ཁམས་མ་ངེས་པ། གདུལ་བྱར་གྱུར་པའི་གི་གང་ཟག་མ་ངེས་པ་ཟེར་ནས་ད་མ་ངེས་པ་དེ་མཐའ་ཡས་པ་ཟེར་ཡོད་དེ་འདྲ་བ་གཙོ་བོ་དེ་བ་དེ་ངེས་པ་མེད་པ་ལྔ་དང་ལྡན་པ་ཟེར་འགྲོ་དགོས་རེད། དེ་ད་ཅི་ཡ་གི་གི་ཆོས་སྐུའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་དེ་སོགས་ཐམས་ཅད་ནི་ད་ངེས་པ་ལྔ་དང་ལྡན་པ་ཟེར་བཤད་འགྲོ་རེད་བ་ཡ། སངས་རྒྱས་ཆོས་ཀྱི་སྐུ་ཡི་ཞིང་ཁམས་ལྟ་བུ་ཅིག་ལ་སོང་ན་ནི་ངེས་པ་ལྔ་ལྡན་གྱི་རྐྱང་རྐྱང་ཡིན་དུས་རང་སྣང་རིས་མེད་ཀྱི་ད་ངེས་འཁོར་ངེས་པ་ཆོས་ངེས་པ་དུས་ངེས་པ་གནས་ངེས་པ་ལ་སོགས་པའི་ངེས་པ་ལྔ་དང་ལྡན་པ་ཏན་ཏན་ལྔ་དང་ལྡན་པ་ཅན་གྱི་ཡོད་རེད། མཐའ་གཅིག་ཏུ་ཡིད་ཆེས་གཏོང་མཁན་རྐྱང་རྐྱང་རེད་ཟེར་རྒྱུ་འདྲ་བོ། འོ་དེ་ལོངས་སྐུའི་ཞིང་ཁམས་དེ་ལ་ཡང་ད་ཅི་ངེས་པ་ལྔ་དང་ལྡན་དགོས་པའི་ལོངས་སྐུ་ཁྱད་པར་ཅན་གྱི་གདུལ་བྱ་བོ་གཅིག་པ་རེད། རང་སྣང་རིས་མེད་ཀྱི་འཁོར་ངེས་པ། རང་སྣང་རིས་མེད་ཀྱི་ཆོས་ངེས་པ། རང་སྣང་རིས་མེད་ཀྱི་དུས་ངེས་པ་རྐྱང་རྐྱང་གཅིག་དེ་ནི་བཤད་འགྲོ་རྒྱུ་ཅིག་དེ་འདྲ་ཡོད་རེད། དེ་བཤད་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་ཟེར་མཁན་ཡང་ད་ང་རང་ཚོ་གི་ཅིག་དེ་གདུལ་བྱའི་གི་བསྟན་པ་ལྟ་བུ་བསམ་མནོ་གཏོང་དགོས་པ་ཡིན་ན་ནི། ལོངས་སྐུ་ཚད་མཚན་ཉིད་དང་ལྡན་པ་ཡིན་བསྡད་རྒྱུ་བྱེད་ཀྱི། གདུལ་བྱ་དེ་སོགས་ཐམས་ཅད་ནི་རང་སྣང་རིས་མེད་ཀྱི་གདུལ་བྱ་མི་འདུག་ཙ་ནས་སངས་རྒྱས་མ་ཚར་བའི་ས་བཅུ་གི་རྟོགས་པ་ཙམ་ཡོད་པ་མ་གཏོགས་གྱུར་པའི་སངས་ནི་རྒྱས་མ་ཚར་བ་དེ་འདྲ་ཡོད་བསྡད་པ་དེ་དེ་བཤད་སྤྲུལ་ལོངས་སྐུ་གྲགས་པ་རང་སྐུ་སྤྲུལ་སྐུ་གི་གདུལ་བྱ་ཟེར་གི་ཡོད་རེད་བ། ཟེར་ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ཡོད་དེ་ཡིན་ན་ཡང་སངས་རྒྱས་མ་ཚར་བ་དེ་ཡིན་ན་ཡང་ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ཡོད་པ་ཁོ་ན་རེད་མ་གཏོགས་གྱུར་པའི་གི་ཡང་ཅེས་མ་གི་གི་ཉན་རང་དགྲ་བཅོམ་འཕགས་པ་མཛད་ཟིན་འདྲ་བོ་དང་། དེ་སོགས་ཐམས་ཅད་ལ་སོགས་པ་དང་ནི་འདི་ཡང་ལོངས་སྐུ་གི་གདུལ་བྱ་ཁྱད་པར་ཅན་དགག་རྒྱུ་ཅིག་རྩ་ནས་ཡོད་མ་རེད། ཡང་བདེ་བ་ཅན་ལ་སོགས་པའི་གི་སོ་སོ་སྐྱེ་བོ་གི་སྡིག་པ་དང་སྒྲིབ་པ་རྒྱུད་ལྡན་ཅན་གྱི་འཆིང་བ་དགུ་ལྡན་གྱི་གང་ཟག་བདེ་བ་ཅན་འོད་དཔག་མེད་ཀྱི་འཁོར་དུ་དེ་འདྲ་ཡོད་ནི་རེད་དེ། དེ་ན་ཐམས་ཅད་ལ་ཡང་དེ་ཤེས་ལྔ་དང་མངོན་ཤེས་ཀུན་ལ་མངའ་ཟེར་དགག་རྒྱུ་ཅིག་རྐྱང་རྐྱང་མ་གཏོགས་རྒྱུ་མེད་པ་ཡིན་ཏེ། ད་དེ་ན་ཐམས་ཅད་ལ་མདོར་ན་ངེས་པ་ལྔ་དང་ལྡན་པ། ཁྱད་པར་དུ་ད་ཅི་བདེ་བ་ཅན་ཞིང་ཁམས་ལ་བསམ་མནོ་གཏོང་དགོས་པ་ཡིན་ན་ལོངས་སྐུ་གདུལ་བྱ་ཁྱད་པར་ཅན་ལ་ངེས་པ་ལྔ་དང་ལྡན་པ་དང་། དེ་ངེས་པ་ལྔ་དེ་ཁ་ཁ་རེད་ཅེས་མ་རེད་དེ། ཡིན་ན་ཡང་ད་གར་ཟེར་དགོས་རེད། མ་གི་གི་བདེ་བ་ཅན་ལ་ཡང་དེ་ངེས་པ་ལྔ་དང་ལྡན་པ་ཅན་གྱི་རེད་ཟེར། ད་ང་རང་ཚོ་མ་ནི་འདན་འདན་བྱས་ནས་ཅིག་ངོ་སྤྲོད་འདྲ་བོ་བྱས་ཚར་བ་རེད་བ། དཔེར་ན་བདེ་བ་ཅན་ལ་བསམ་མནོ་གཏོང་དགོས་པ་ཡིན་ན་དེ་བཤད་པའི་གི་གནས་ངེས་པ། བཤད་གནས་ངེས་པ་ཟེར་ན་འདྲ། བཤད་ཚུལ་ངེས་པ་བསམ་མནོ་གཏོང་དགོས་པ་ཡིན་ན་དེ་མ་ངེས་པ་རྩ་ནས་འཇིག་རྟེན་མི་ང་རང་ཚོ་བསམ་མནོ་གཏོང་དགོས་པ་ཡིན་ན་ད་འདི་དག་ཐམས་ཅད་ནི་ད་མངལ་ནས་སྐྱེས་པའོ་ཡོད་རེད། སྒོ་ང་ལས་སྐྱེས་པའོ་ཡོད་རེད། དྲོད་གཤེར་ལས་སྐྱེས་པའོ་ཡོད་རེད། རྫུ་འཕྲུལ་གྱིས་སྐྱེས་པའོ་ཡོད་རེད། བཤད་ཚུལ་མ་ངེས་པ་རྐྱང་རྐྱང་རེད་བ་ཡ། འཇིག་རྟེན་མི་ཡུལ་ལྟ་བུ་བསམ་མནོ་གཏོང་དགོས་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པའི་གདུལ་བྱ་ལྟ་བུ་སྐྱེ་ཡུལ་ལ་བཤད་ཚུལ་བསམ་མནོ་གཏོང་ན་དེ་བཤད་གནས་རྣམ་པ་བཞི་འདྲ་མི་འདྲ་ནང་ནས་བཤད་འགྲོ་རྒྱུ་མ་གཏོགས་ངེས་པ་རྩ་ནས་ཡོད་མ་རེད། དེ་བདེ་བ་ཅན་ལ་བཤད་པའི་གནས་ངེས་པ་རྫུ་འཕྲུལ་གྱི་བཤད་པ་ཁོ་ན་རེད། རྫུ་འཕྲུལ་བཤད་སྟངས་འདྲ་རྒྱ་མི་འདྲ་སྟངས་རྫུ་འཕྲུལ་བྱེད་ཆོག་གི་རེད་དེ། ཡིན་ན་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པའི་ཁྱབ་པ་ཡིན་པ་ཟེར་རྒྱུ་ཅན་དེ་བཤད་ལུགས་འདྲ་པོ་བཤད་སྟངས་འདྲ་པོ་དེ་པདྨ་འབྱུང་གནས་ད་ག་རེ་ཟེར་གི་རེད། འཇིག་རྟེན་མི་ཡི་དུ་ལྷོ་ནུབ་འོ་མ་ཅན་གྱི་མཚོ་ཡི་ནང་ལོགས་ལ་དེ་ནི་སྐྱེས་ཏེ་ཕ་མེས་མ་མེས་ཁྱེའུ་སྤྲུལ་པའི་སྐུ་དེར་རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ནས་བཞེངས་པ་ཟེར་ནས་དེ་མེ་ཏོག་པདྨའི་སྙིང་པོ་ལ་ཕྱིར་དྲན་འོང་རྒྱུ། འོ་ད་དེ་དང་གཅིག་པ་བཤད་ལུགས་དེ་དང་གཅིག་པ་རེད། དེ་བཤད་པ་བཤད་ཚུལ་ངེས་པ་དེ་མེ་ཏོག་པདྨའི་སྙིང་པོ་རྫུ་འཕྲུལ་གྱི་སྐྱེ་བ་ངེས་དེ་ཁོ་ན་ཟེར་རྒྱུ་དེ་རེད། སྐྱེ་བ་ངེས་པ། འོ་ད་ཅི་བཤད་པའི་གི་ལུས་ངེས་པ་ཟེར་དུས་ཙ་ནས་དེ་འདྲ་ད། སྤྲུལ་སྐུ་ཐུགས་རྗེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་བྱ་ལྟ་བུ་ཟེར་དེ་ལུས་མ་ངེས་པ་རེད་བ། ཕོ་ཡོད་རེད། མོ་ཡོད་རེད། མ་ནིང་ཡོད་རེད། འོ་ད་རྩ་མ་སོང་པའི་གཟའ་རོ་ཡོད་རེད། འཇའ་ཕོ་ཡོད་རེད། རྐང་ཆག་ཡོད་རེད། ལག་རྒྱ་ཡོད་རེད། ཞྭ་རོ་ཡོད་རེད། འདྲ་རྒྱ་མི་འདྲ་གཏོང་ཡོད་ནི་རེད། ཅེ་རྫིག་པོ་རྫིག་པོ་ཡོད་རེད། བཙོག་པོ་བཙོག་པོ་ཡོད་རེད། ཨེ་རེད། འདྲ་རྒྱ་མི་འདྲ་གཏོང་སུ་གཅིག་ལ་མ་ཤེས་གི་དེ་རེད། རིང་པོ་ཡོད་རེད། ཐུང་ཐུང་ཡོད་རེད། རྒྱགས་པ་ཡོད་རེད། སྐམ་པོ་ཡོད་རེད། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ནི་གནས་རྟེན་གྱི་ལུས་ངེས་པ་ཅན་གྱི་རེད། བཤད་ལུས་ངེས་པར་བྱེད། ཤེས་པ་ཕོ་ལུས་ཁོ་ན། དེ་ཡང་དབང་པོ་ཀུན་ཚང་གི་རྫིག་པོ་རྐྱང་རྐྱང་ཤ་སྟག་མ་གཏོགས་ཀྱི་དབང་པོ་མ་ཚང་པའི་ཤེས་ཀྱི་ཞྭ་རོ་ས་རོ་དེ་གཏན་ནས་མི་སྲིད་པ་རེད་བ། བུད་མེད་དང་མ་ནིང་གི་རིགས་ཐམས་ཅད་དུ་དེ་གཏན་ནས་མེད་པ་ཡིན་དུས་ཙང་བུད་མེད་མེད་ཅིང་མངལ་ནས་སྐྱེ་བའང་མེད་གསུངས་རྒྱག་རྒྱུ་འདྲ་པོ་དེ་ཡིན་དུས་ཙང་ནས་ཤེས་ཕོ་ལུས་ཡིན་པ་གཏན་ངེས་པ་ཅིག་དེ་འདྲ་རྐྱང་རྐྱང་རེད་ཟེར་རྒྱུ་དེ་རེད། དེ་འདྲ་དེ་འདི་གའི་ད་སྤྲུལ་སྐུ་ཞིང་ཁམས་ལ་བརྟེན་ནས་ལུས་མ་ངེས་པ་འོ་དེ་ལྟ་བུ་རེད་བ། ངེས་མ་ངེས་པ། འོ་དེ་བདེ་བ་ཅན་ལ་ད་ངེས་པ་རྣམ་པ་གསུམ་པ་དེ་ཤེས་པའི་ཚད་ངེས་པ་ཟེར་དུས་གང་ལ་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཉི་མ་རེ་རེ་ད་འདྲ་ང་རང་ཚོ་གི་འཇིག་རྟེན་མི་ཡུལ་གྱི་དེ་ནས་བསྐལ་བཟང་འདི་ཡི་བསྐལ་པའི་ཡུལ་བདེ་བ་ཅན་གྱི་ཞག་གཅིག་ཡིན་གསུངས་དུས་ཙ་ནས་དེ་བསྐལ་བཟང་འདི་ཡི་བསྐལ་པ་དེ་བསྐལ་ཆེན་གཅིག་གི་རིན་གོང་ལ་ད་བདེ་བ་ཅན་གྱི་ཞག་པོ་གཅིག་གཅིག་པོ་རེད། དེ་འདྲ་ཡར་བརྩིས་པའི་གི་ཟླ་བ་དང་ཞག་དང་ལོ་དང་ཟླ་བ་ཞག་ལ་སོགས་པ་དེ་འདྲའི་བསྐལ་པ་བར་དུ་བརྩི། བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་བ་གཏན་ནས་མི་སྲིད་གསུངས་བཞག་པ་དེ་འདྲའི་རེད་བ། དེ་ཡིན་དུས་ད་ཤེས་པའི་ཚད་ངེས་པ་ཟེར་རྒྱུ་ཅན་གཙོ་གཅིག་དེ་རེད། གཙོ་ཆེ་ཤོས་ཀྱི། ཡིན་ན་ཅིག་བཤད་ཚར་ནས་བཟུང་དེ་ལ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་རྩ་ནས་འཆི་བ་མི་སྲིད་པ་རེད་ད། འོ་དེ་ཡིན་དུས་ཤེས་པའི་ཚད་ངེས་པ་ཟེར། ད་ང་རང་ཚོ་ནི་ཚད་མ་ངེས་པ་ཡིན་དུས་ཙ་ནས་དེ་ད་ཅི་དེ་ག་དུས་ཤི་འོང་དུ་འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། དེ་ནི་དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་བཟུང་དེ་ལ་མང་པོ་ཅིག་གིས་ད་ཅིག་བཤད་མ་ཚར་གོང་ནས་དེ་ནི་ཤི་ཚར་འགྲོ་གི་རེད། ཁ་ཤས་ཅིག་ནི་བཤད་མ་ཐག་ནས་ཤི་གི་རེད། ཁ་ཤས་བཤད་ནས་ལོ་ཟླ་ཞག་མ་ཅི་རིགས་དྲི་རིགས་ཚར་ནས་ཤི་གི་རེད། ཁ་ཤས་ཅིག་ལོ་བརྒྱ་དང་ད་ཅིག་15་16་ལ་སོགས་པ་དེ་རིང་ཁ་སང་ད་རུང་ཤི་མ་ཚར་བའི་གི་དེ་འཛམ་གླིང་ལ་མི་སྣ་མང་པོ་ཅིག་ཡོད་བསྡད། ད་མང་པོ་ཟེར་དགོས་ཨེ་རེད་གོ། འོ་དེ་རིང་མཚན་གྱི་བཞག་རྒྱུ་ཡོད་བསྡད་པ་དེ་དེ་ལྟ་བུ་ཅན་གྱི་རེད། དེ་ཚད་ལ་མ་ངེས་པ། དེ་སྡུག་ཤོས་ཅིག་ལ་ད་དེ་རིང་ཁ་སང་ད་ནི་ཀྱི་ཚད་མ་ངེས་པ་ཡིན་པའི་རྒྱུ་མཚན་ཐམས་ཅད་མདོ་དགོངས་ཡར་བཟོ་དེ་རིང་མ་བསད་ཤོག་ག་དགོས་ར། དངོས་སུ་བསད་ག་དགོས་ར་བ། ད་སྲིན་པོ་ཐམས་ཅད་ཀྱི་ལས་ཀ་བཟོ་གི་ཡོད་ར་བ། ཡིན་རྒྱུ་དང་ལུས་རྟེན་དེ་ཕོ་ལུས་མོ་ལུས་ཐམས་ཅད་འཇིག་རྟེན་མི་རེད། ཕ་མི་རེད། མ་མི་རེད། ཁོ་རང་མི་རེད་དེ། ཁོ་གི་སེམས་བསམ་པའི་བསམ་མནོ་གི་འཁྱེར་སོ་དང་ལུས་ལས་པའི་སྦྱོར་བའི་ལས་ལུགས་དེ་ལ་བལྟས་ན་ད་སྲིན་པོ་མ་བྱིན་པ། ཁ་སང་ཡར་བཟོ་བདུན་ཕྲག་སྔ་མ་ལ་བཟོ་བདུན་ཕྲག་དེ་རིང་མ་བསད། ཁ་སང་མདོ་དགོངས་ཡར་བཟོ་དེ་རིང་མཐོ་བསད་རྒྱུག་འགྲོ་མི་བྱེད་དེ་བརྒྱ་ཆ་སྟོང་སྟོང་ད་ཇེ་མང་མང་རེད། བདུད་སྲིན་པོ་ལ་ཕར་གྱུར་ནས་མི་གཟུགས་བདུད་སྲིན་པོ་མི་གཟུགས་ཅན་ཡིན་ཟེར་རྒྱུ་ཅན། འོ་ད་དེ་འདྲའི་ལུས་རྟེན་འདི་ད་དེ་འདྲའི་ཐམས་ཅད་ཀྱི་དེ་ཕ་མ་དང་འཕྲད་སོང་ན་དེ་ཚེ་ངེས་པ་མེད་པའི་སྟེང་དུ་ལ་ད་དེ་དེ་ལྟ་བུ་རེད་བ། ཅི་ཅི་ཞིག་བཤད་ལོང་རྩ་ནས་མ་རེད། གོང་བསད་ཚར་འགྲོ་རེད། དེ་སོགས་ཐམས་ཅད་ད་བཤད་ཚོད་ཡོད་མ་རེད། ཚད་མ་ངེས་པ་ཟེར་དུས་སྤྲུལ་སྐུའི་ཞིང་ཁམས་གདུལ་བྱ་ཐམས་ཅད་ལ་ད་དེ་འདྲ་བོ་མ་ངེས་པ་རེད། ཏན་ཏན་མེད་པའི་ངེས་ངེས་མེད་པའི་འདྲ་རྒྱ་མི་འདྲ་དང་ར་འབྲིང་ཐ་གསུམ་བསམ་གྱིས་མི་ཁྱབ་པ་རེད། དེ་བདེ་བ་ཅན་ལ་དེ་འདྲའི་ཡོད་ནི་མ་ཤེས་པའི་ཚད་ངེས་པ་ཟེར། བསྐལ་པ་གྲངས་མེད་བར་དུ་འཆི་བ་མེད།